ལོ་ལྟར་སྤྱི་ཟླ་11པའི་ཚེས་25ཉིན་དེ་ནི་རྒྱལ་སྤྱིའི་བུད་མེད་ཐོག་གཏུམ་སྤྱོད་འགོག་པའི་ཉིན་མོ་དེ་ཡིན་ཞིང་། We start the 16 days by gathering to mark the International Day to End Violence Against Women. རྒྱལ་ཚོགས་ཀྱི་བུད་མེད་ཀྱི་ཐོབ་ཐང་སྲུང་སྐྱོབ་ལས་དོན་ཚན་པས་ཉིན་འདི་ནས་བཟུང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྟེ་ཕྱི་ཟླ་12པའི་ཚེས་10བར་འཛམ་གླིང་ཡོངས་སུ་བུད་མེད་ཀྱི་ཐོག་གཅར་རྡུང་དང་བཙན་གཡེམ་སོགས་གཏུམ་སྤྱོད་ཀྱི་གནོད་འཚེ་འགོག་པའི་ལས་འགུལ་རིགས་སྤེལ་དགོས་པའི་སྐུལ་འདེད་བྱས་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཕོ་མོ་དབྱེ་འབྱེད་འོག་བཙན་གཡེམ་དང་སུན་གཙེར་སོགས་ཀྱི་གནོད་འཚེ་ཕོག་མཁན་བུད་མེད་16གི་གནས་ཚུལ་ངོ་སྤྲོད་ཀྱིས་བུད་མེད་ལ་འཚེ་བའི་བྱེད་ལས་འགོག་ཐབས་ཀྱི་ལས་འགུལ་སྤེལ་བཞིན་པ་དང་། བུད་མེད་དེ་དག་གྲས་ཀྱི་གཅིག་ནི་སྔོན་མ་བོད་ནང་བཙན་གཡེམ་གྱི་གནོད་འཚེ་ཕོག་མཁན་ཀུན་བཟང་སྒྲོལ་མ་ལགས་ཡིན་པ་རེད། དེ་ནས་ང་ལོ་15སྒང་ལ་ནི་བཙན་གཡེམ་ཐེབས། དེའི་རྗེས་ལ་ཨ་ནེ་གཅིག་ནས་ནི་ཁ་ཤས་ཀྱི་རྗེས་ལ་ནི་རྒྱ་གར་ལ་སྐྱབས་བཅོལ་ཡོང་། ནི་སྐྱབས་བཅོལ་གྱི་འཚོ་བ་དེ་རྒྱ་གར་ནས། དེ་ནས་ཨ་མེ་རི་ཀ་ཡོང་ནས་ང་རང་བུ་མོ་གཉིས་ཀ་སྐྱེས་ནས་ད་ང་རང་གི་མི་ཚེ་གི་བརྒྱུད་རིམ་འོ་དེ་འདྲ་ཞིག་བྲིས་ཡོད་རེད། ལོ་འགའི་སྔོན། ཀུན་བཟང་སྒྲོལ་མ་ལགས་ཀྱིས་རང་ཉིད་ཀྱི་མི་ཚེའི་ལོ་རྒྱུས་དང་འབྲེལ་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོའི་གནས་སྟངས་མཚོན་ཐུབ་པའི་བསྡུས་འབུམ་ཞེས་པའི་དཔེ་དེབ་ཅིག་བྲིས་ཏེ་དཔར་སྐྲུན་བྱས་ཡོད་པ་དང་། དེའི་ནང་དུ་ཁོ་མོ་ཆུང་དུས་བཙན་གཡེམ་གྱི་གནོད་འཚེ་ཕོག་པའི་དཀའ་སྡུག་བྲིས་ཡོད་པ་རེད། ད་ལོ་15གི་སྒང་ལ་ནི་བཙན་གཡེམ་ཐེབས། དེ་མ་ལོག་གོང་ཞིག་ལ་ནི་གྲོད་ཁོག་ན་ཕྲུ་གུ་ཆགས། གྲོང་པ་ཁྱིམ་མཚེས་ཚང་མ་གི་ཧ་ཅིག་གོ་དུས་ཙམ་པ་ནས་ནི། མི་དེ་ཚོ་གིས་ད་འཕྱ་ལད་བྱེད། སྐད་ཆ་སྡུག་རེ་སྡུག་ཙེ་ངན་རེ་ངན་ཙེ་ཅིག་བཤད་ཡོང་དུས་ཙམ་པ་ནས་ངེད་ཀྱི་ནང་མི་ཆ་ཚང་ད་ཕྱི་ལོགས་ལ་མགོ་བཀྱག་གི་འཇུག་སུ་མེད་ནས་གི་ད་སྐད་ཆ་འདྲ་ཅིག་བཤད་བསྡད་སོང་། སྤྱིར་བཏང་བུད་མེད་ཚོས་བཙན་གཡེམ་གྱི་གནས་ཚུལ་ཡོངས་གྲགས་སུ་བཤད་ཐུབ་མཁན་ཉུང་ཉུང་ཡིན་ནའང་། ཀུན་བཟང་སྒྲོལ་མ་ལགས་ཀྱིས་དཔེ་དེབ་ནང་བྲིས་ཏེ་ཡོངས་གྲགས་བྱེད་དགོས་དོན་ནི། འབྱུང་འགྱུར་བུ་མོ་ན་ཆུང་ཚོར་བཙན་གཡེམ་གྱི་དཀའ་ངལ་དེ་རིགས་མི་ཡོང་བར་ཕན་ཐོགས་པའི་རེ་བ་བཅངས་པ་ཞིག་ཡིན་སྐོར་འགྲེལ་བརྗོད་བྱས་བྱུང་། ང་སྒང་ལ་དཀའ་ངལ་འཕྲད་ཡོད་རྒྱུ་འདི། ད་ང་རང་འདི་མ་འོངས་པ་སུ་གཅིག་གི་སྒང་ལ་དཀའ་ངལ་ཅིག་མ་འཕྲད་ན་ཟེར་ནས། ནི་ང་རང་ང་ཚོ་གི་ད་ལུགས་སྲོལ་ངན་པ་དང་དེ་ཚོ། བྱ་སྤྱོད་ངན་པ་དང་དེ་ཚོ་ནི་ད་མུ་མཐུད་དུ་མི་རེ་ནས་མི་རེ་ལ་ཨེ་འདྲ་བྱས་ནས་འགྲོ་མ་བདེ་བ་ནི་འདི་ནས་མཚན་བཞག་ཉུང་རུ་དང་སུ་གཅིག་ལ་ཨེ་འདྲ་དཀའ་ངལ་ཅིག་མ་འཕྲད་ན་ཟེར་ནས། ཨ་ནི་ངས་འདི་བཤད་ཡིན། ཡིན་ནའང་གལ་ཏེ་མངལ་ཆགས་མེད་པ་ཡིན་ན། ཁོ་མོས་ཀྱང་སྤྱི་ཚོགས་ཀྱི་གནོན་ཤུགས་ལ་འཛེམས་ནས་བུད་མེད་གཞན་དག་ནང་བཞིན་ཡོངས་གྲགས་ཐོག་བཤད་ཐུབ་ཀྱི་མིན་པ་འགྲེལ་བརྗོད་བྱས་བྱུང་། ད་གལ་སྲིད་ངས་གྲོད་ཁོག་ན་ཕྲུ་གུ་ཆགས་མེད་པ་ཡིན་ན། ད་ངས་བཙན་གཡེམ་དང་དེ་སུ་གཅིག་ལ་བཤད་སྲིད་ཀྱི་མ་རེད། ག་རེ་རེད་ལབ་ན། ད་ང་ཚོ་སྤྱི་ཚོགས་ནང་ལ་རྒྱབ་སྐྱོར་བྱེད་ད་ཕར་བཞག་ནས་ཡང་འཕྱ་ལད་བྱེད་ཡོང་གི་རེད། སྤྱིར་བཏང་བཙན་གཡེམ་གྱི་གནས་ཚུལ་དག་སྦ་གསང་བྱེད་པ་དེས་ཉེས་ཅན་ཚོའི་བྱ་ངན་དེ་རིགས་འགེབས་སྲུང་གི་རོགས་འདེགས་ཀྱི་ནུས་པ་ཐོན་ནས། བཙན་གཡེམ་གྱི་བྱ་སྤྱོད་སྤེལ་མཁན་ཚོ་གུ་ཡངས་སུ་བཏང་བ་ཞིག་ལ་འབྲེལ་ཡོད་ཞིབ་འཇུག་པ་ཚོས་ངོས་འཛིན་བྱེད་བཞིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉིན་མོ་འདི་སྲུང་བརྩི་དང་འབྲེལ་བའི་གནས་ཚུལ་ཁྱབ་བསྒྲགས་བྱས་པའི་ནང་། འཛམ་གླིང་ཡོངས་སུ་བུད་མེད་གསུམ་གྱི་ནང་ནས་གཅིག་ལ་གཅར་རྡུང་དང་བཙན་གཡེམ་སོགས་གཏུམ་སྤྱོད་ཀྱི་གནོད་འཚེ་ཕོག་གི་ཡོད་པ་དང་། དེ་དག་ལས་རོགས་སྐྱོབ་ཐོབ་ཐབས་བྱེད་མཁན་བརྒྱ་ཆའི་40མན་ཙམ་ཡོད་ནའང་། ཉེན་རྟོག་པར་ཞུ་གཏུག་བྱེད་མཁན་བརྒྱ་ཆའི་10ཙམ་ལས་བྱུང་མེད་སྐོར་གསལ་འདོན་བྱས་འདུག་ལ། དཔེར་ན། 2012ལོར་འཛམ་བུ་གླིང་དུ་ཉེས་ཅན་གྱི་མི་སྣས་བསད་པའི་བུད་མེད་ཡོངས་ཀྱི་བརྒྱ་ཆའི་50བཟའ་ཚང་དང་དགའ་བོ་སྟེ་འདུག་རོགས་དང་ནང་མིས་བསད་པ་ཤ་སྟག་ཡིན་པས། བུད་མེད་ཚོའི་ཐོག་གཏུམ་དྲག་གི་བྱ་སྤྱོད་འགོག་རྒྱུའི་ལས་དོན་ཐོག་དོན་གཉེར་བྱ་གལ་ཆེ་བའི་སྐུལ་འདེད་བྱས་ཡོད་པ་རེད། བརྙན་འཕྲིན་གཟིགས་མོ་བ་རྣམ་པ། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཡེ་ཤེས་བཀྲ་ཤིས་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ།